ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ཟླ་འདིའི་ཚེས་8་ར་ཚེས་11་ཚེས་12་ཉིན་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ནས་ལོ་ཀའི་ཐེབས་རྩ་ཚོགས་པ་ར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ནས་གོ་སྒྲིག་ཡིན་ནོ་གི་བོད་དུ་ངལ་རྩོལ་བརྗེ་སྒྱུར་ཟེར་གོ་ནོ་གི་བརྗོད་གཞི་གི་ཐོག་ནས་བགྲོ་གླེང་ཚོགས་འདུ་ཟིག་འཚོགས་ཡོད་ནི་རེད། ད་ཚོགས་འདུ་འདི་རྒྱ་གར་ནས་ཆེད་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་མི་ལྔ་ར་དེ་ནས་ཨ་མི་རི་ཀ་ནང་གི་གནས་སྡོད་ཆབ་སྲིད་བཙོན་ཟུར་མི་གཉིས་མི་བདུན་འདི་མོ་ཟིག་གདན་འདྲེན་ཡེད་ད་དེ་ནས་བགྲོ་གླེང་ཡོད་ནི་རེད། ད་ལྷག་པར་དུ་ཟླ་བ་འདིའི་ཚེས་8་ཀྱི་ཉི་མ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རེ་བུན་ཚོགས་ཁང་གི་ནང་ནས་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པས་ད་རང་རང་སོ་སོ་གི་ངོས་ནས་རྒྱ་ནག་གི་བཙོན་ཁང་འདྲ་མིན་གྱི་ནང་ནས་ངལ་རྩོལ་བསྒྱུར་བཀོད་དུས་སུ་མྱོང་ནོ་གི་གནས་ཚུལ་དངོས་ཀྱི་ཐོག་ནས་རྒྱ་ནག་གིས་བོད་དུ་ལག་བསྟར་ཡེད་གོ་ནོ་གི་ངལ་རྩོལ་བསྒྱུར་བཀོད་ལམ་ལུགས་ཀྱི་གནས་ཚུལ་ར་དེ་ནས་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་གྱི་སྐོར་ར་འགྲེལ་བརྗོད་ཡོད་ནི་རེད། ད་དེ་རིང་འདི་ཡིན་ན་ཐེངས་འདི་ཅིག་ཨ་མི་རི་ཀ་གི་ནང་ཚོགས་འདུ་འདི་ཕེབས་མཁན་ཁྲོད་ཀྱི་མི་སྣ་གཉིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ནང་དངོས་སུ་གདན་འདྲེན་ཡེད་ད་དེ་ནས་གོང་ནས་བཤད་ནོ་གི་ཚོགས་འདུ་དང་འབྲེལ་ཡོད་ཀྱི་སྐོར་ར་བགྲོ་གླེང་ཡེད་ཀྱི་ཡིན། ད་དེ་རིང་འདི་གདན་འདྲེན་ཡེད་ནོ་གི་སྐུ་མགྲོན་རྣམ་པ་གཉིས་ཡིན་ན་བོད་ཀྱི་ཆབ་སྲིད་བཙོན་ཟུར་ར་བོད་མི་མང་མདོ་སྨད་སྤྱི་འཐུས་སྒྲོལ་དཀར་སྐྱབས་ལགས། དེ་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་ར་བོད་ཀྱི་93་ལོ་ལས་འགུལ་ཚོགས་པ་གི་ཚོགས་གཞོན་ཀླུ་མཁར་བྱམས་ལགས་གཉིས་ཡིན། ཁྱེད་གཉིས་ཀ་བདེ་མོ་ཡིན་ན། བདེ་མོ་ཡིན། རེད་རེད། དེ་ནས་དྲི་བ་དང་པོ་དེ་ཡིན་ན་ད་ཟླ་འདིའི་ཚེས་8་ཀྱི་ཉི་མ་ཨ་མི་རི་ཀ་གི་གྲོས་ཚོགས་ནང་ནས་ད་སོ་སོ་གི་ཅིག་སྔོན་མ་རྒྱ་ནག་གི་བཙོན་ཁང་འདྲ་མིན་གི་ནང་ནས་ད་ཅིག་བཙོན་འཇུག་སྡུག་སྦྱོང་ཡོད་ནོ་གི་གནས་ཚུལ་ངོ་མ་དེ་ད་བདེན་དཔང་གི་ལམ་ནས་འགྲེལ་བརྗོད་ཡོད་ག། ཚོགས་འདུ་འདིའི་སྐབས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ནས་ད་ནམ་རྒྱུན་གྱི་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ལྷག་པར་ཅིག་བོད་དོན་གྱི་སྐོར་ར་རྒྱབ་སྐྱོར་ཡེད་ནོ་གི་ཡང་གནད་ཡོད་ཀྱི་མི་སྣ་ཁ་ཤས་ར་ཞུགས་ཡོད་གི་རེད། ད་འདི་ཆོ་གི་ཁྱེད་ཆོས་ཅིག་བོད་ནང་གི་ངལ་རྩོལ་བཅོས་བསྒྱུར་ཡིན་ན་རེད། ད་འགྲོ་བ་མིའི་ཐོབ་ཐང་གི་འདིའི་སྐོར་ར་འདི་མོ་གི་བགྲོ་གླེང་ཡེད་རྒྱུ་གི་གོ་སྐབས་རག་ནོ་གི་གཞུག་ནས་ཁྱེད་རང་གི་ཅིག་མྱོང་ཚོར་འདྲ་བོ་ཆི་མོ་ཟིག་རེད། ད་ཕར་ཕྱོགས་ནས་འདིའི་སྐོར་ར་ཅིག་དོ་སྣང་འདྲ་བོ་ཆི་མོ་ཟིག་ཡེད་གོ་གི། རེད། ད་སྤྱིར་བཏང་འུ་ཆོ་ཆབ་སྲིད་བཙོན་པ་གི་གནས་སྟངས་འདི་རྒྱལ་སྤྱི་གི་ཐོག་ཁྱབ་བསྒྲགས་ཡིན་ན་ད་འདི་དང་འབྲེལ་བའི་འུ་ཆོ་བོད་ནང་གི་ད་ལྟ་གི་དཀའ་ངལ་གསལ་བོ་ཆགས་རྒྱུ་ཕན་ཐོགས་གི་བསམ་གི་ར། དེ་གཅིག་རེད། གཉིས་ནས་ང་ཆོ་ཚོགས་འདུ་ཞུགས་ནོ་གི་གོ་རིམ་གི་ཁྲོད་ནས་ཡིན་ན་ད་ཨ་རིའི་གྲོས་ཚོགས་གི་ད་འཐུས་མི་དེ་འདྲའི་མྱི་གནད་འགག་མང་ཟིག་ཡོང་གི། དེའི་སྟབས་གི་ད་ང་ཆོ་འདི་རྩ་བའི་ཉན་ཞིབ་ཚོགས་འདུ་ཟིག་རེད། ཅིག་གྲོས་གཞི་གྲོས་ཆོད་གི་ངོ་བོ་དེ་མོ་མེད་གི། ད་ཡ་ཞུ་གཏུག་གི་བརྒྱུད་རིམ་པ་འདྲ་ཟིག་ར། དེའི་སྟབས་གི་ད་ང་ཆོའི་ངོས་ནས་བོད་ནང་གི་ད་རང་རང་གི་ད་ཉམས་མྱོང་གཞི་བཞག་བཞག་དེ་ངས་ཡ་ར་ད་ཞུ་གཏུག་གི་རིམ་པ་དེ་སྙན་སྒྲོག་ཡིན་ནི་རེད། དེའི་སྟབས་གི་ད་ཆི་ཟེར་དགོས་རེད། ཅིག་ངས་ཆི་ཟིག་ཚོར་བ་བྱུང་སོང་ཟེར་ན་འདི་ཉན་ནི་ར་དོ་སྣང་ཡིན་ནི་མང་གི་སེམས་གི། རེད་མོ། ད་སོ་མ་ད་ཁྱོས་བཤད་གོ་ནོ་ད་ད་ཐེངས་གི་འདི་ཡིན་ན་ཅིག་གཙོ་བོ་ཡ་ར་དེ་ད་ཅིག་སོ་སོ་གི་ཉམས་མྱོང་དངོས་གི་ཐོག་ནས་ད་བོད་ནང་གི་ཡིན་ན་2008་ནས་ལོ་ནས་ད་རེས་ཅིག་གནད་འགག་གི་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ཡིན་ན་ར་ཇེ་སྡུག་ར་ཇེ་ཞན་ར། དེའི་འཕྲོ་ད་ལྟ་བོད་ནང་ནས་ཅིག་རང་ལུས་མེར་སྲེག་གི་གནས་ཚུལ་འདི་ཡིན་ན་ཚབས་ཇེ་ཆེར། འདིའི་སྐབས་འདི་ད་ཁྱེད་ཆོ་གི་ངོས་ནས་ཅིག་རང་རང་སོ་སོ་གི་དངོས་སུ་མྱོང་ནོ་གི་ཉམས་མྱོང་གི་ཐོག་ནས་འདི་ཕར་ར་ཞུ་དགོས་དུས་ཡང་ཅིག་ནམ་རྒྱུན་དང་མ་འདྲ་བ་གི་ཁྱེད་ཆོ་གི་དོ་སྣང་འདྲ་བོ་ཆི་མོ་ཟིག་ཡོང་གི་འདུག། ད་ཁྱེད་རང་གི་བལྟས་ན་ཅིག་ཕར་ཕྱོགས་ནས་ཅིག་དོ་སྣང་འདྲ་བོ་ད་ཐེངས་གི་འདི་ཤུགས་རྐྱེན་འདྲ་བོ་ཆི་མོ་ཟིག་ཐེབས་རྒྱུ་རེད་བསམ་གི། སྤྱིར་བཏང་ད་རེད། ད་ཆབ་སྲིད་བཙོན་པ་ད་བརྗོད་གཞི་གསར་བ་ཟིག་གི་མ་ར། དེའི་སྟབས་གི་ཆབ་སྲིད་བཙོན་པ་ད་དོ་སྣང་བྱས་ནི་ད་སྔོན་མ་ནས་ལས་ཡོད་དེ་ཡ་ཅིག་རེད། ད་ངི་ཆོ་ཆ་བཞག་ན་50 58 59་ལོ་ནས་ད་རིག་གནས་གསར་བརྗེ་ཆེན་པོ་སྐབས་བཙོན་ཁང་ནང་འགྲོ་མྱོང་ནོ་དེ་མོ་ར་ཡོད་གི། ད་80་ཁ་ཤས་ཟིག་ནས་ལས་བཙོན་ཁང་ནང་སོང་དེ་ར་ཡོད་གི། ད་སྒྲོལ་དཀར་སྐྱབས་ངི་གཉིས་ཀ་ཆ་བཞག་ན་ལོ་རབས་90་པའི་ནང་བཙོན་ཁང་ནང་འགྲོ་རྒྱུ་རེད། དེའི་རྗེས་ནས་བཙོན་ཁང་ནང་སོང་ནི་མིན་ནོ་ད་2008་གི་ལོ་གི་ག་རེ་ཟེར་དགོས་རེད། ད་ཡང་བཙོན་པ་བཙོན་པ་མ་རེད། ད་རིགས་གང་བྲིས་ཡོང་ནོ་ད། ད་དེ་མོ་ཡོད་ཁ་གི་ཆོ་ཚེ་དབང་དོན་གྲུབ་ལ་ད་ཁོ་ཆོ་འདི་གི་ཅིག་བལྟས་ཡོང་ན། སྤྱིར་གི་ད་བཙོན་པ་ད་ངི་ཆོ་ད་རེས་གི་ཚོགས་འདུ་འདིའི་ཐོག་ནས་བལྟས་ཡོང་ན་ད་སྐྱ་སེར་གཉིས་ཀ་ཡོད་ནི་རྣམ་པ་འདྲ་བོ་ཅིག། དེའི་ཐོག་ནས་ཅིག་བོད་གི་ཉེ་རབས་གི་ལོ་རྒྱུས་གི་ཐོག་གི་ད་དཀའ་ངལ་ལ་ཅིག་ཁྱོན་ཡོངས་ནས་ཆི་ཟེར་དགོས་ནི་ཅིག་གསལ་བཤད་བྱེད་རྒྱུ་གི་གོ་སྐབས་ཡོད་གི་བསམ་གི། ངས་དེ་མོ་ཚོར་བ་བྱུང་སོང་། རེད་མོ། ད་སོ་མ་ཀླུ་མཁར་བྱམས་གིས་བཤད་ནོ་ནང་བཞིན་ད་ཁྱེད་རང་ཚོ་ངོས་ནས་ཡིན་ན་ར་ཅིག་ཆབ་སྲིད་བཙོན་ཟུར་མི་བདུན་འདི་མོ་ཟིག་གདན་འདྲེན་འདི་དེ་ངས་ད་གཙོ་བོ་ཅིག་སོ་སོ་གི་དངོས་སུ་ཅིག་རྒྱ་ནག་གི་བཙོན་ཁང་འདྲ་མིན་གི་ནང་ནས་སྡུག་སྦྱོང་མྱོང་འདི་སྐོར་ད་ཡིན་ན་ར་ཡང་ཅིག་ཁྱེད་རང་ཚོ་ནང་ནས་ཡིན་ན་ལོ་རབས་50་ནང་བཙོན་ན་བསྡད་ནོ་གི་90་ནང་ཡོད། ལྷག་པར་དུ་2008་གི་སྐབས་གི་ཡང་ཅིག་ཕྱིར་རྒོལ་ནང་ཞུགས་བསྡད་དེ་ངས་ད་ཅིག་རྒྱ་མིའི་སྡུག་སྦྱོང་ཟེར་ན་རེད། ཅིག་འདིའི་གནས་སྟངས་འདི་གསལ་བོ་འདིའི་ནང་ཞུགས་ནོ་གི་འདི་མོ་ཟིག་ཡོད་ག། ད་ཁྱེད་རང་འདྲ་བོ་ཡིན་ན་སྔོན་མ་ཅིག་ལན་ཀྲུའུ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ནས་སློབ་སྦྱོང་ཡེད་པོ་ནི་སྐབས་དེ་འཛིན་བཟུང་ཡེད་དང་རྗེས་སུ་ཁྲིམས་ཐག་བཅད་ལས་བསྡད་དང་ད་ཀན་སུའུ་གི་ཅིག་ལིན་ཤ་ཀ་ཆུ་གི་བཙོན་ཁང་ནང་ནས་ཡང་ ད་དངོས་སུ་ངལ་རྩོལ་བསྒྱུར་བཀོད་ཡེད་ཟིག་ག་ཟེར། ད་ཁྱེད་རང་གིས་ཤེས་ནོ་བཞིན་ན་ད་2008གི་ལོ་ནས་བོད་ནང་ནས་ཅིག་ཞི་རྒོལ་ཆེན་མོ་གི་གཞུག་ནས་ལྷག་པར་དུ་ཅིག་ཀན་སུའུ་ཞིང་ཆེན་གི་མངའ་ཁོངས་ནང་གི་རྨ་ཆུ་ཡིན་ན་རེད། བླ་བྲང་ཡིན་ན་རེད། འདིའི་ནང་གི་ཡང་ཅིག་ངོ་རྒོལ་ནང་ཞུགས་ནོ་གི་བོད་མི་མང་ང་ཟིག་ཁྲིམས་ཐག་བཅད་བཏང་། ད་རང་ཁྱེད་རང་སྔོན་མ་ཅིག་ངལ་རྩོལ་བསྒྱུར་བཀོད་ཡེད་ས་གི་བཙོན་ཁང་འདིའི་ནང་ན་བསྒྱུར་བཀོད་ཡེད་གོ་གི་རེད། དེའི་སྟེང་ན་ད་ཁྱེད་རང་གི་ངོས་ནས་ཡིན་ན་སྔོན་མ་གི་གནས་སྟངས་ར་ད་བར་གི་གནས་སྟངས་འདི་དག་འགྱུར་བ་འདྲ་བོ་ཕྱིན་ཡོད་ཀྱི་རེད། ཁུར་ཆོ་གི་ཅིག་ངལ་རྩོལ་བསྒྱུར་བཀོད་ཡེད་སྐོར་དུས་ཚོད་གི་ཆ་ནས་ཡིན་ན་རེད། འདིའི་སྟེང་ཅིག་ད་སྔོན་མ་བལྟས་ན་ཅིག་ཇེ་ལེགས་འདྲ་བོ་འགྱོ་གི་ཡོད་ན་མེད་ན་ཁྱེད་རང་གི་ངོས་ནས་འདིའི་སྐོར་ར། དེ་ད་དམིགས་བསལ་གྱི་ཡར་རྒྱས་ག་གེ་ཡོད་མ་རེད་བསམ་གི་འདུག་ད་བཙོན་ཁང་ལབ་པ་ཡིན་ན་ང་འགྲོ་ས་གི་བཙོན་ཁང་དེ་ལྟ་བ་ན་ཁོ་བཟོ་གྲྭ་རེད། རེད། ཕྱིའི་རྣམ་པ་གི་ཐོག་ནས་ཕྱི་ལོགས་ནས་ག་རེ་ཟེར་དགོས། ད་བཙོན་ཁང་མིང་ག་གེ་བཏགས་ཡོད་མ་རེད། ད་བཟོ་གྲྭ་གི་མིང་ཅིག་བཏགས། དེའི་ནང་ལ་བཟོ་གྲྭ་གི་ནང་ལ་ད་མང་ཆེ་གི་ནང་ལ་ཐོན་སྐྱེད་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། དེ་བྱེད་དུས་སྒང་ལ་དེ་གི་ཡོང་འབབ་དེ་གཞུང་ལ་ཨང་འགྲོ་གི་ཡོད་རེད་པ། ཐོབ་འགྲོ་གི་ཡོད་དུས་དེ་ད་འདིའི་ཆ་ལ་བཙོན་ཁང་གི་ནང་ལ་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད་བསམ་གི་འདུག་སྔོན་མ་ལས་ལས་ཀ་བྱེད་ཡ་གི་དུས་ཚོད་དེ་ཚོ་དམ་རུ་འགྲོ་ཡ་ད་དེ་འདྲའི་གི་གནས་སྟངས་ཆགས་མེད་ན་ཡང་། སྔོན་མ་ནང་བཞིན་ཁོ་གནས་སྟངས་གཅིག་གི་ཐོག་ནས་ད་ག་རེ་ཟེར་དེ་ཇེ་ཡག་ད་ཡར་རྒྱས་ཀྱི་ཕྱོགས་ཁྱོན་ནས་འགྲོ་ཡོད་མ་རེད་བསམ་གི་འདུག་རེད་རེད། དེ་འཕྲོ་ད་ཁྱེད་རང་གི་ད་གསུངས་ནོ་ཡིན་ན་ད་བཙོན་ཁང་ཟིག་གཏོང་ནོ་མ་གཏོགས་ཡིན་པ་བཟོ་གྲྭ་རེད་ཟེར་གོ་ག་བཟོ་གྲྭ་ཡིན་ན་ད་ཅིག་ཚོང་རྫས་ར་འདི་ཐོན་སྐྱེད་གོ་ག་ད་ཡིན་ན་ར་ཅིག་དེའི་ནང་ན་ལས་ཀ་ལས་ནོ་ཚང་མ་ད་གཙོ་བོ་ཆབ་སྲིད་བཙོན་པ་རེད་ལ། དེ་དང་ན་དེ་ཅིག་ལས་ཀ་ལས་གི་བཞག་བཏང་ན་དེའི་ཚོང་རྫས་འདྲ་བོ་ཐོན་སྐྱེད་ལས་གོ་ནོ་འདི་ཕྱི་ལོགས་ག་གོ་དུས་ཆབ་སྲིད་བཙོན་པ་ངོས་ནས་ཡང་ཅིག་ད་ཅིག་ངལ་རྩོལ་ཡིན་ནོ་དེ་ཅིག་ཐོབ་ཐང་ཟིག་ན་རེད། ཅིག་གླ་ཆ་ཅུང་སྤྲོད་ཀྱི་འདྲ་འདྲ་ཡང་འདིའི་ཕྱོགས་ནས་ཀྱང་ཨེ་ཡོད་གི། ད་ཁྱོད་ཡིན་འདྲ་ཆི་མོ་ཟིག་རེད། ད་མདོར་བསྡུས་ཟིག་ཅིག་ངོ་སྤྲོད་ཟིག་དེའི་སྐོར་གཅིག་ག་ཡོད་མ་རེད། ད་གླ་ཆ་འགྲོ་གཅིག་ག་ཡོད་མ་རེད། ད་སྤྱིར་བཏང་གི་ཟླ་བ་གཅིག་ག་ཁོང་ཚོ་བཙོན་པ་རེ་རེ་གི་འཚོ་བ་གི་འགྲོ་ན་རྒྱ་ནག་གི་སྒོར་མོ་68ཟིག་ཁོང་ཚོ་གཏན་འཁེལ་རེད། ད་ཟླ་བ་རེ་རེ་བཏང་ཡག་དེ་ཡིན་ན་དུས་གཉིས་མ་ཤེས། དེའི་ནང་ཡང་ཟ་མ་ཡ་དུས་གཉིས་མ་ཤེས་བཏང་གི་ཡོད་མ་རེད། ཞོགས་པ་ཆུ་ཚོད་11གི་ཐོག་དགོང་དག་ཆུ་ཚོད་5དང་ཕྱེད་ཀ་གི་ཐོག་ཟ་མ་དེ་སྤྲད་གི་རེད། དེ་ཁོ་རང་རྒྱ་ནག་གི་སྤྱི་ཡོངས་གི་བཙོན་ཁང་གི་ཟ་མ་ཟ་རྒྱུའི་དུས་ཚོད་གི་རིམ་པ་ཅན་ཟེར་རེད། དེ་མ་གཏོགས་ག་རེ་ཟེར་དགོས་རེད། ད་གཞན་པ་གི་དེའི་ནང་ང་ཅིག་གི་འཚོ་བ་གི་དེ་འདྲ་ད་མཐུན་རྐྱེན་གི་ཕྱོགས་ནས་གང་ཡང་མི་འདུག་ད། རེད་རེད་རེད། ད་དེ་འདྲའི་ད་ལྟ་ཁྱེད་རང་གི་ཅིག་ཁ་སང་ཁེ་ཉིན་གྲོས་ཚོགས་ཀྱི་ངོས་ནས་ནང་ནས་ད་ཅིག་སྔོན་མ་རང་གི་དངོས་སུ་ད་ཅིག་བཙོན་ནས་ཅིག་གང་གི་ད་གི་ཁྱེད་རང་གི་གསུངས་ནོ་ཡིན་ན་ཁྱེད་རང་གི་བཙོན་ཁང་དུ་ད་ཅིག་བཙོན་ཁང་ནོ་མ་གཏོགས་ཕྱི་ཚུལ་ནས་ཅིག་བཟོ་གྲྭ་འདྲ་བོ་བཟོ་གྲྭ་ངོས་ནས་ཚོང་རྫས་འདི་ཐོན་སྐྱེད་གོ་ག་ཟེར། དེའི་གནས་སྟངས་འདྲ་བོ་བཤད་གོ་དུས་ཅིག་ཨ་རིའི་གྲོས་ཚོགས་ཀྱི་ནང་གི་གང་གི་གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། དེ་བཞིན་དུ་ཅིག་ངལ་རྩོལ་བཅོས་བསྒྱུར་གི་འདིའི་སྐོར་ལ་ཉམས་ཞིབ་ཡིན་ནོ་གི་མི་སྣ་གི་དོ་སྣང་འདྲ་བོ་ཆི་མོ་ཟིག་ཡོད་གི། དོ་སྣང་དེ་ཚོ་ཡག་བྱུང་སོང་བསམ་གི། ད་རྩ་བའི་ཁ་སང་ང་ཚོ་འདི་ག་ང་ཚོ་ད་ཉིན་བདུན་ཟིག་གི་འདི་བོད་ནང་གི་ད་ད་ལྟ་གི་ཀླུ་མཁར་བྱམས་གོང་ནས་བཤད་པ་ནང་བཞིན་གི་ད་59གི་སྐབས་ནས་2008གི་བར་གི་འདི་གི་དཀའ་སྡུག་མྱོང་མཁན་གི་རིམ་པ་ཆ་ཚང་གི་ཉམས་མྱོང་རོ་ཡོད་ས་གི་མི་སྣ་མང་ང་ད་ང་ཚོ་བདུན་པོ་གི་དེའི་དུས་ཚོད་དུ་མཚོན་ཐུབ་གི་འདུག་དེའི་སྐབས་གི་བོད་ནང་གི་དཀའ་སྡུག་གི་རིམ་པ་དེ་བཙོན་ཁང་གི་གནས་སྟངས་རེད། ད་དེའི་བར་གི་གཉའ་གནོན་གི་རིམ་པ་གང་མང་ཆེ་མཚོན་ཐུབ་གི་འདུག་ད་ང་ཚོ་གི་ཉིན་བདུན་འདི་བརྒྱུད་དེ་ད་ཐེངས་བོད་ནང་གི་སྔོན་མ་ག་ཚོད་ཁར་ཁར་ནི་གཉའ་གནོན་བྱུང་དཀའ་ངལ་ཁར་འཕྲད་ཡོད། ད་ལྟའི་ཆ་ལ་དཀའ་ངལ་ཁར་འཕྲད་བཞིན་པ་ཡོད། བོད་ནང་ན་ད་བོད་ནང་གི་ཆབ་སྲིད་བཙོན་པ་མང་ཚོགས་བཙོན་ན་ད་འདི་ལྷག་ཏུ་རེད། ཁོང་ཚོས་བསྒྱུར་བཀོད་ག་འདྲ་བྱེད་དགོས། དཀའ་ལས་ག་འདྲ་མྱོང་དགོས། དེ་ཆ་ཚང་ཅིག་མཚོན་ཐུབ་པའི་ཐོག་ནས་ང་ཚོས་གང་ལ་གང་འཚམ་གི་ཅིག་ག་རེ་ཟེར་དགོས་རེད། དྲིལ་བསྒྲགས་ཀྱི་ནུས་པ་འགྲོ་བ་ཐོན་སོང་བསམ་སོང་། ད་དྲིལ་བསྒྲགས་བྱེད་ཡུལ་གྱི་ཡུལ་དེ་གི་ཐོག་ནས་ཡང་ཅིག་དོ་སྣང་དེ་ང་ཚོའི་ངོས་ནས་ཤུགས་ཆེན་འགྲོ་གང་ལ་གང་འཚམ་ཐེབས་སོང་བསམ་གི་འདུག་ད་ང་ཚོ་མི་སྒེར་རེ་རེ་གི་མི་ཚེ་མ་ཡིན་པའི་སྤྱི་ཡོངས་དེ་མཚོན་ནས་བཤད་ཐུབ་སོང་རེད་བསམ་བསམ་ཅིག་དེ་གི་རྒྱུ་མཚན་གི་ཐོག་ནས་ཕར་ཕྱོགས་ངོས་ནས་དོ་སྣང་གང་ལ་གང་འཚམ་སླེབས་སོང་བསམ་བསམ་ཅིག་ཆགས་སོང་ལགས། རེད་རེད་རེད། ད་ད་སང་ཁྱེད་རང་ཚོ་མི་བདུན་ནི་གདན་འདྲེན་ཡིན་ནོ་འདི་ཡིན་ན་ར་ཅིག་ཡང་མ་འདྲ་གི་ལོ་རུ་50བ་ནས་བུད་ལས་90ད་ཅིག་2000ལོ་གི་ཡིན་ན་ཚང་མ་ཅིག་མཚོན་ནི་ཟིག་རེད། ད་ཀླུ་མཁར་བྱམས་འདྲ་བོ་ཡིན་ན་ད་ཁྱེད་རང་ལས་ཀ་གི་ངོ་བོ་གི་ཆ་ནས་ཡིན་ན་ར་ཅིག་93ལས་འགུལ་ཚོགས་པ་འདིའི་ནང་ན་ཕྱག་ལས་གནང་དགོས་དུས་མང་ཆེ་བ་ཅིག་བོད་ནས་ཡོང་ནོ་གི་ཆབ་སྲིད་བཙོན་ཟུར་འདིའི་ཐོག་ནས་ལས་ཀ་ལས་གོ་ག་རེད། དེ་ཡང་ད་ལྟ་ཅིག་བོད་ནང་གི་ཆབ་སྲིད་བཙོན་ཟུར་གི་གནས་སྟངས་འདྲ་བོ་འདི་ཆི་མོ་ཟིག་སྔོན་མ་བསྡུར་ན་འདིའི་ལམ་ལུགས་ཟིན་ན་རེད། ད་འདིའི་ཐོག་ཅིག་ཡང་འགྱུར་བ་འདྲ་བོ་གཏོང་གི་ཡོད་གི། ཙི་ག་ཟིག་ཡར་རྒྱས་འགྲོ་གི་ཡོད་གི། ད་ད་ལྟ་སྒྲོལ་དཀར་སྐྱབས་ཀྱིས་བཤད་ནོ་ནང་བཞིན་གྱི་རྩ་བའི་ཡར་རྒྱས་འགྲོ་གི་མེད་ཁ། ད་ཉམས་རྒུད་འགྲོ་གོ་གི། ད་བཙོན་པར་དམ་དྲག་བྱེད་སྟངས་ཀྱི་ཕྱོགས་དེ་ཤུགས་ཆེ་གི་མོ། ད་གཅིག་རེད། གཉིས་ནས་ད་ད་ལྟ་ང་ཆོའི་ཚོགས་འདུ་དེའི་སྐོར་ནས་བཤད་ཡིན་ན། ཚོགས་འདུ་དེ་སྤྱིར་བཏང་བོད་ཀྱི་དཀའ་ངལ་ཡར་བཤད་གོ་ནོ་གི་རིམ་པ་ད་ད་ལྟ་ང་གཉིས་འགྲེལ་བཤད་རྒྱག་ང་ཆོས་ཡར་བཤད་ནོ་དེ་ར། ད་དོན་དག་གཉིས་པ་དེ་སྤྱིར་བཏང་གི་ད་ངལ་རྩོལ་བསྒྱུར་བཀོད་ཟེར་གོ་ནོ་འདི་རྒྱ་ནག་ག་མཚོན་ཡོང་ན། ད་བཙོན་པ་ཉེས་རྡུང་བཏང་སྟངས་གི་ད་ཁོ་ཆི་ཟེར་གོ་ནི་རེད། གཞུང་ལུགས་ར་ལག་ལེན་གཉིས་ཀྱི་ཆ་ནས་ཁོ་གསར་བ་ཟིག་ར། དེ་སྟབས་གི་ད་རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཙོན་པ་ཡིན་པ་གང་ཞིག་ལ་བཙོན་པ་ཉེས་པ་བཏང་མི་ཆོག་པ། ཉེས་པ་བཏང་ཟིན་ནམ་འདུག་ཉེས་པ་མ་རེད། ད་ལས་ཀ་བྱེད་གི་བཞག་ན་ད་འདི་ཁྲིམས་འགལ་ལ་བརྩི་གོ་ཁ། དེ་མོ་ཡིན་ནོ་སྟབས་གི་ད་ལས་ཀ་བྱེད་གི་བཞག་ནོ་འདི་བྲན་གཡོག་ལམ་ལུགས་གསར་བ་ཟིག་བརྩི་གོ་ཁ། ད་དེ་ཡིན་ནོ་སྟབས་གི་ད་རེས་གི་ངི་ཆོ་གི་ཚོགས་འདུ་འདི་རྣམ་པ་གཅིག་ནས་བོད་དོན་གི་སྐོར་ལ་ཛ་དྲག་བཤད་རྒྱུ་དེ་རེད། རྣམ་པ་གཉིས་ནས་སྤྱིར་བཏང་གི་རྒྱ་ནག་གི་ད་འུ་ཆོ་ངལ་རྩོལ་བསྒྱུར་བཀོད་གི་ལམ་ལུགས་འདི་ད་མིའི་རིགས་གི་ལམ་ལུགས་ནང་གི་སྡུག་ཤོས་ཡིན་ནོ། སྔོན་མ་ར་ཤི་ཡ་ར་སུའུ་ལེན་ནས་ད་ཚུར་སྐོར་རེ་བརྒྱུད་ཡོང་ནོ་གི་བྲན་གཡོག་གི་ལམ་ལུགས་གསར་བ་ཟིག་ཡིན་ནོ། ད་འདིའི་རྣམ་པ་དེ་ད་རེས་བཤད་རྒྱུ་ཤུགས་ཆེ་གི་མོ། རེད། དེ་སྟབས་གི་ད་གཉིས་པ་དེ་བོད་ནང་གི་དོན་དག་རེད། ད་བོད་ནང་གི་དོན་དག་དེ་ཆི་ཟིག་རེད་ན། ད་ངི་ཆོ་གི་སྐབས་གི་ད་བཙོན་པ་ད་ཤི་གསོན་མང་ང་ཟིག་གི་ནང་ནས་སྐོར་ཟིག་ཐར་ཡོང་ནི་རེད། ད་འདི་རྒྱུ་མཚན་གཅིག་འདི་རེད། ད་ཡིན་ན་ད་ལྟ་སྐབས་ལ་ཁྱེད་བཤད་གོ་ནོ་གཅིག་ནས་ཛ་དྲག་འགྲོ་རྒྱུ་ཡིན་པ་མ་ཟད། མ་འོངས་པ་ན་འུ་ཆོ་ད་འོང་བཙོན་ཁང་ནང་འགྲོ་དགོ་ནོ་གི། ད་འུ་ཆོ་བོད་མི་རིགས་ཀྱི་100%གི་གྲ་སྒྲིག་དགོ་ག། ད་ལྟ་བཙོན་པ་མང་ང་ཟིག་བཙོན་ཁང་ནང་ན་ལྷག་འདུག་གི། ད་ལྷག་པ་ཙམ་མ་ཟད་ད་རུང་འུ་ཆོ་གཉའ་གནོན་གི་འོག་ན་བསྡད་ནི་མི་རིགས་ཟིག་བཙོན་ཁང་དང་ཁ་བྲལ་ཐུབ་མེད་གི་མོ། ད་དེ་ཡིན་ད་ཚོ་ཨ་ནི་བཙོན་ཁང་ནང་ད་ངི་ཆོ་གི་ཉམས་མྱོང་ཟེར་ན་རེད། འདིའི་ཁྲོད་ནས་ཁྱོན་ཡོངས་ནས་དོ་སྣང་ཡེད་རྒྱུ། མ་འོངས་པ་ན་བཙོན་ཁང་ནང་ཁ་གཏད་བསྡད་ནོ་གི་ད་མི་རིགས་གཅིག་གི་ད་ཆི་ཟིག་གི་ད་ལས་ཨ་ནི་ཆི་ཟེར་དགོ་ནི་རེད། ད་རང་གི་རྩོད་ལེན་ཡེད་དགོ་གི། སྙིང་རུས་སྐྱེ་དགོ་གི། དེ་ཡང་ད་རེས་ངི་ཆོའི་བརྗོད་གཞི་གི་ནང་ཁྱབ་ཁོངས་གཅིག་རེད་བསམ་གི་འདུག། ད་གཞུང་གི་རྒྱ་ནག་གི་ཅིག་བཙོན་ཁང་ནང་གི་ད་ཅིག་ངལ་རྩོལ་བཅོས་བསྒྱུར་གི་ལམ་ལུགས་ཡིན་ན་ཆོག་གི། ད་སྔོན་མ་གི་ཅིག་ར་ཤི་ཡ་འདི་ཚང་མ་བསྡུར་རེ་ད་དང་ད་ཅིག་གུང་ཁྲན་གི་དམར་པོའི་གཞུང་གི་ལམ་ལུགས་འདི་ཡིན་ན་ཧ་ཅང་གི་གདུག་རྩུབ་ཅན་ཟིག་ག་སོང་གོ་བརྩི་གོ་ག་ཟེར། རེད། དེ་མི་ཚད་ཅིག་ལྷག་པར་དུ་ད་ཚང་མ་གི་ཡང་ཅིག་ད་རྒྱ་ནག་ནང་གི་ཡིན་ན་ར་རྒྱ་ནག་ནང་གི་བཙོན་ཁང་གི་ད་མ་གཞི་ད་ཁུར་ཚོ་གི་ཁྲིམས་ད་གཅིག་ཡིན་ནི་རེད། ཡིན་ན་ར་ཡང་ཅིག་རྒྱ་ནག་ནང་ནས་ཡིན་ན་ར་རྒྱ་གི་ཐོག་ར་བོད་གི་ཐོག་ཡང་ཅིག་ལག་བསྟར་ཡེད་དགོས་ད་ཅིག་ས་གནས་གི་ཅིག་ལག་བསྟར་ཡེད་ནོ་གི་མི་སྣ་ཡིན་ན་རེད། གང་ཡིན་ན་ཅིག་ཡང་ཁྱད་པར་འདྲ་བོ་ཡོད་གི། བོད་གི་ཐོག་ཅིག་ལྷག་པར་དུ་ཅིག་ཁྲིམས་འགལ་གི་ངང་ནས་ཡང་གདུག་རྩུབ་ཆེ་ནོ་ཟེར་གོ་ནི་ར་མ་ཡིག་བལྟས་ན་དེ་གི་བཤད་ནི་ཡོད་གི་མོ། འདིའི་སྐོར་ར་ཁྱོད་ཅིག་ལྟ་སྟངས་འདྲ་བོ་ཆི་ཟིག་ཡོད་གི། རེད། ད་སྤྱིར་བཏང་གི་རྒྱ་ནག་གི་དམར་ཤོག་གི་འོག་ན་ད་དཀའ་ངལ་མྱངས་བསྡད་ནོ་གི་རིམ་པ་དེ་ད་མི་རིགས་དེང་སང་རྒྱ་གི་དམར་ཤོག་གི་འོག་ན་ཡོད་ནོ་གི་ད་ཀྲུང་གོ་གི་འོག་ན་ཡོད་ནོ་མི་རིགས་54བོ་ཐུན་མོང་གི་ད་55ཡོད་ན་56ཡོད་ན་འདི་ཐུན་མོང་གི་དཀའ་ངལ་ཟིག་རེད། དེའི་ཁྲོད་ནས་བོད་མི་རིགས་ཀྱི་དེང་སང་གདོང་ལེན་ཡེད་དགོས་ནོ་དེ་དམར་ཤོག་གི་དཀའ་ངལ་ཙམ་མ་ཡིན་པའི་མི་སེར་སྤེལ་མཁན་དང་མི་སེར་སྤེལ་ཡུལ་གཉིས་ཀྱི་བར་གྱི་འགལ་བ་ཅིག་ཆགས་འདུག་གི། དེའི་འཕྲོ་ད་འདིའི་བར་ན་ཁྲིམས་དང་ཨ་ནི་ཆི་ཟེར་གོ་ཁྲིམས་འགལ་གཉིས་ཀྱི་བར་གྱི་སྐད་ཆ་དེ་མ་ཡིན་པའི་མི་རིགས་ཀྱི་བར་གྱི་འགལ་བ་ཆེན་པོ་ཟིག་ཐུག་འདུག་ག། དེ་འདི་ཚོ་བོད་ལ་འཕྲད་གོ་ནོ་གི་དཀའ་ངལ་དེ་ད་རིམ་པ་གཅིག་ནས་བཤད་ཡོང་ན་དམར་ཤོག་གི་དཀའ་ངལ་ཙམ་མ་ཡིན་པའི་དམར་ཤོག་ཡིན་ན་ཁོ་མི་སེར་སྤེལ་མཁན་ཡིན་པས་མི་ཁྱབ་ག། དེའི་ཐོག་གི་ཡང་ངི་ཆོའི་ད་རེས་གི་བརྗོད་གཞི་གི་ཁྲོད་ནས་ཁ་གསལ་ནི་ཟིག་ངི་ཆོས་འདི་ཡར་ཡང་གསལ་བོ་བཤད་ཡོང་ནི་བསམ་གི། དེའི་འཕྲོ་ད་ལྟ་གོང་ནས་བཤད་ནོ་ད་ཕལ་ཆེར་གཅིག་པ་རེད། ཅིག་དེང་སང་བོད་གི་ནང་ནས་ད་ཆབ་སྲིད་བཙོན་པ་ཅིག་ལོ་རེ་ལོ་རེ་བལྟས་ན་ཇེ་མང་ཇེ་མང་རེད། དེ་འདང་ན་ཡང་དེང་སང་ཅིག་རྒྱ་ནག་གི་ནང་གི་ཀན་སུའུ་ཞིང་ཆེན་གི་ང་ཁོང་རང་གི་བོད་ཁུལ་ཡིན་ན་འགྲིག་གི། སི་ཁྲོན་ཞིང་ཆེན་ཡིན་ན་ཆོག་གི། མཚོ་སྔོན་ཞིང་ཆེན་ཡིན་ན་ཆོག་གི། ད་གང་ལ་གང་ལ་ཅིག་བཙོན་ཁང་མི་འདྲ་གི་ནང་ན་ཡང་བོད་གི་ཆབ་སྲིད་བཙོན་པ་མང་བོ་ཟིག་ཡོད་ག། ཡིན་ན་ར་ཅིག་བོད་གི་ནང་གི་མང་ང་ཟིག་གི་ཅིག་བཤད་ཕྱོགས་འདྲ་བོ་ད་ཅིག་མཚོ་སྔོན་གང་གི་ཀན་སུའུ་ར་སི་ཁྲོན་གི་ཁོང་རང་གི་བོད་ཁུལ་འདི་བལྟས་ན་མཚོ་སྔོན་གི་བོད་ཁུལ་ནས་ཡང་ཅིག་ཙི་ག་ཟིག་གུ་ཡངས་པོ་འདྲ་བོ་རེད། ཆབ་སྲིད་བཙོན་པ་ཡིན་ན་ར་ཅིག་མནར་གཅོད་ལས་ན་ཆོག་གི། ད་ཅིག་བཙོན་ཁང་ལྟ་སྲུང་ཁང་གི་ནང་ཅིག་གཅར་རྡུང་ཡེད་ས་འཇོག་ནོ་དེ་མོ་ར་མ་ཡིག་སི་ཁྲོན་ར་ཀན་སུའུ་བལྟས་ན་ཅིག་ཡང་གྲངས་ཀ་འདྲ་བོ་ཙི་ག་ཟིག་ཉུང་གི། ད་མཚོ་སྔོན་འདི་ཙི་ག་ཟིག་གུ་ཡངས་མོ་ཟིག་དེ་གི་བཤད་ནི་ཡོད་གི་མོ། ཁྱོད་འདི་ཅིག་ལྟ་འདི་མཐུན་པ་རེད། གལ་སྲིད་ཅིག་ཡིན་ན་འདི་ཆི་ཟིག་གི་ཞན་ས་རེད་ཟིག་གི། ས་གནས་འགོ་ཁྲིད་གི་ཅིག་གྲངས་ཉུང་མི་རིགས་གི་གནས་ཚུལ་འདྲ་བོ་ཤེས་མ་ཤེས་གི་འདི་རག་ལས་ག། ས་གནས་གི་ཅིག་སྲིད་ཇུས་འདྲ་བོ་ལག་བསྟར་ཡེད་གོ་ནོ་འདི་རེད་གང་གི་རག་ལས་ག། འདིའི་སྐོར་ར་ཅིག་ཁྱོད་ཆི་བསམ་གི། ཕལ་ཆེར་རྩ་བའི་སྲིད་ཇུས་ཡ་བོད་གི་ས་ཆ་གི་ས་ཁོངས་སོ་སོ་གི་ནང་ཁྱད་པར་དེ་དེ་ཚོ་འགྲོ་གི་ཡོད་ས་རེད། དེ་ཡིན་ན་བཙོན་ཁང་རང་གི་ནང་ནས་ང་དམིགས་བསལ་དེ་འདྲའི་ཚོར་སྣང་བྱུང་མ་སོང་། གཅིག་ས་ཁོངས་གཅིག་དེ་གུ་ཡངས་ཡོད་པ་དང་ས་ཁོངས་གཞན་པ་དེ་ཚོ་དམ་ཡོད་པ་གི་དེ་འདྲའི་གི་དོ་སྣང་ག་གེ་བྱུང་མ་སོང་། ངེད་གཉིས་དང་ཕལ་ཆེར་གཅིག་པ་ཡིན་རྒྱུ་རེད་བསམ་གི་འདུག་གང་ལྟར་རྒྱུ་མཚན་གང་གི་ཐོག་འཛིན་ན་རྒྱ་ནག་དམར་པོའི་གཞུང་གི་ཁྲིམས་ཟེར་དེ་ཁོའི་རྒྱལ་ཁབ་ཁྲིམས་ཡོད་རེད། ད་ཁོའི་ཁྲིམས་དེ་ཁོས་བརྩི་གི་ཡོད་མ་རེད། དམར་པོའི་གཞུང་གི་བཀའ་མ་ཞུས་ཁྲིམས་བརྩི་གི་མེད་པའི་འཇིག་རྟེན་གཅིག་ནས་གནས་སྟངས་གཅིག་པ་གཅིག་རྐྱང་ཡིན་རྒྱུ་རེད་བསམ་གི་འདུག་ད་ངས་ད་འདི་ཅག་ལ། ད་མནར་གཅོད་ཉེས་རྡུང་ད་འདི་བར་ང་ཚོ་ཆབ་སྲིད་བཙོན་མ་མང་ཟིག་བཙོན་ཁང་ནང་དུ་དེ་ནས་ཉེས་རྡུང་དང་མནར་གཅོད་ཆག་ད་རིག་ཚོད་མ་ཟིན་པ་མང་པོ་དེ་ཆགས་ཀྱི་རེད། དེ་ཡ་ས་ཁོངས་ཚང་མ་གི་ནང་ནས་ཐོན་ཡོང་གི་འདུག་པའི་གནས་སྟངས་ཅིག་རེད། ད་མང་ཤོས་དེ་གྲངས་ཀ་དེ་མ་སོང་ན་ཁོ་ངེས་མ་ཡིན་ན་ད་བོད་རང་སྐྱོང་ལྗོངས་ཁྱབ་ཁོངས་ནས་གནས་སྟངས་མང་པོ་ཅིག་གི་ཐོག་ནས་ཐོན་ཡོང་གི་ཡོད་རེད། ད་འདིའི་ཆ་ལ་བོད་གི་ས་ཁོངས་མང་ཆེ་བ་ནི་མནར་གཅོད་ཆག་གོ་ནོ་རིག་ཚོད་མ་ཟིན་པ་ཆག་གོ་ནོ་འདས་གྲོངས་འགྲོ་གི་ཡོད་པ་དེ་ཚོ་གནས་སྟངས་ཕལ་ཆེར་གཅིག་པ་རེད་མཐོང་བསྡད་ཀྱི་འདུག་ངས་དེའི་སྒང་ནས་དམིགས་བསལ་ངས་དེ་ས་ཁོངས་དེ་གཅིག་གི་ནང་གཅིག་དམིགས་བསལ་གྱི་ སྲིད་ཇུས་གུ་ཡངས་ཡོད་ནོ་ནང་ད་དོ་སྣང་དེ་འདྲ་ང་ཅིག་བྱུང་མ་སོང་། རེད་རེད། དེ་ན་ད་ཁྱེད་རང་གི་ནས་ཅིག་བོད་ནང་གི་ཆབ་སྲིད་བཙོན་པ་ཟིག་ཡིན་ན་རེད། ད་ཅིག་ད་ངལ་རྩོལ་བསྒྱུར་བཀོད་ལས་བཞིན་མ་ཡིན་ན་རེད། ལྟ་སྲུང་ཁང་དང་ན་རེད། ཅིག་ངོ་མ་བཤད་ན་ཉེན་རྟོག་པ་གི་གཅར་རྡུང་ཡེད་གོ་ནོ་རེད། འདི་ཚང་མ་ཁྲིམས་འགལ་རེད། དེ་ན་སོ་སོ་གི་ཅིག་ཁེ་དབང་འདི་སྲུང་སྐྱོབ་ཡེད་རྒྱུ་ཆེད་ལ་རྒྱ་ནག་གི་ཁྲིམས་དང་མཐུན་པའི་ད་གང་གི་བརྩོན་ལེན་འདྲ་བོ་ཕྱོགས་གང་གི་ཐད་ནས་ཅིག་བརྩོན་ལེན་ཡེད་དགོས་གི་བསམ་གི། ད་ད་ལྟའི་ཆ་ལ་ཁྲིམས་ཤེས་ན་ཕན་ཐོགས་གི་འདུག་ལབ་ན་དེ་ཕན་ཐོགས་གི་རེད་བསམ་གི་འདུག་རྩ་བའི་ཆ་ནས། ཡིན་ན་ད་ཁྲིམས་ཧ་གོ་བ་ཡིན་ན་ཁྲིམས་གི་ཐོབ་ཐང་གི་དེ་ང་ཚོ་ཁྲིམས་གི་ཐོབ་ཐང་ཅིག་གི་ཁྲིམས་གི་ཁྱབ་ཁོངས་ནས་ང་ཚོ་ཐོབ་ཐང་ཅིག་བཙལ་ཏེ་ང་ཚོ་ཁེ་ཕན་ཅིག་རག་གི་རེད་ལབ་ན་ང་100%རག་གི་མ་རེད་བསམ་གི་འདུག་ད་ལྟའི་ཆ་ལ་རྒྱ་ནག་དམར་པོ་གཞུང་གི་འདི་ཁྲིམས་ཁོ་རང་ཅིག་མྱིང་ཙམ་གི་ཐོག་ནས་ལག་ལེན་ཡེད་གི་རེད་མ་གཏོགས་པའི་དོན་དམ་པའི་ཐོག་ནས་དམར་ཤོག་གི་བཀའ་རང་བཏང་ནས་ཨ་ནི་ལས་ཀ་ཚང་མ་བྱེད་བསྡད་པ་འདུག་གང་ལ། འདི་ལ་ངས་ཁྲིམས་གི་ལས་ཀ་བྱེད་དུས་ཁྲིམས་གི་ཁྱབ་ཁོངས་ནས་ཐོབ་ཐང་ཟིག་བཙལ་ནས་ཅིག་ང་ཚོ་རྩོད་ལེན་བྱེད་ཡ་ཡོད་པ་ཅིག་དེ་ན་ང་ཚོ་ཅིག་ཁར་ཚོ་རེ་སྐྱབས་འགྲོ་རྒྱུ་ས་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་རེད་རེད། ད་དུས་ཚོད་ཀྱི་དབང་གིས་ད་དེ་རིང་གི་བཅར་འདྲི་འདི་ཡིན་ན་མཚམས་འདི་ནས་འཇོག་གི་ཡིན། སྒྲོལ་དཀར་སྐྱབས་ལགས། ཀླུ་མཁར་བྱམས་ལགས། རྣམ་པ་གཉིས་ཀར་དངོས་སུ་ང་ཆོའི་རླུང་འཕྲིན་ཁང་གི་ནང་ཕེབས་བསྡད་དེ་ངས་ང་བཅར་འདྲི་གི་གོ་སྐབས་འདི་དང་ལེན་ནོ་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། If you want to know where we lost China, in my humble opinion, it was in May of 1994 when President Clinton, after a magnificent move to link human rights with our trade, most favored nation status, infamously delinked it on a Saturday, a Friday afternoon.